ཞོགས་པ་བདེ་ལེགས། ཕའི་ནལ་ལི་ཨ་ཡ། ཁ་སང་ནས་ཡིན་ལ་ས་གྷ་ཛི་ཨ་བཱད་ནས་ཅ་ལག་ལེན་ཡ་ཡོད་ལ་ས་འདི་ནས་ལ་ཡུ་ཊུབ་ནང་ལ། ཉི་མ་ག་ཚོད་འགྲོ་ཚར་བ་ད་རེས་27ལ་བསྐུར་རེད་ད། ངའི་གྲོགས་མོ་གི་ཨ། མོ་གི་ཅ་ལག་བཏང་ག་འགྲོ་དུས་སི་པིཌ་པོ་སི་ཊི་བྱས་ལ་དྲན་པ་བརྗེད་ཤག་ལ་ས་ར། དེ་ནོར་མལ་བཏང་ཤག་ཡིན་ལ་ས་ར། ད་འདི་འབྱོར་ཤག་པོ་སི་ཊི་ཨོ་ཕིས་ནས་ཕོན་སླེབས་ར། ཅ་ལག་ཆེན་པོ་ར་ཡ་འོ་དེ་གི་ལེན་ག་ཤོག་ལ་ས། ཕའི་ནལ་ལི་འབྱོར་ཤག་ཅ་ལག་ལེན་དེ་འདྲ་འགོར་སོང་། ཡ་ད་ཅ་ལག་ལེན་ག་འགྲོ། སངས་རྒྱས་ཚེ་རིང་རྨོ་མོ་སྤོ་བོ་ནང་བསྐྱལ། སྙིང་རྗེ་སངས་རྒྱས་ག་ལ་ཟ་གོ། སངས་རྒྱས་མགྱོགས་པོ་ཤོག་ཨ་མ་ནང་འཇམ་ཁོ་ནང་འཇམ་གཅིན་པ་ཤོར་འདུག་ཨ་ཡ་ཁོ། ད་ངས་ང་སྣོད་བཀྲུས་དུས་གཅིན་པ་ཏིག་ཤོར་འདུག་ད། གཅིན་པ་ཡོད་ལ་ཟ་གོ། དེ་ནང་འཇམ་པིན་ཤ་ཡོད་ཨ་ཡ། དེ་ངས་འོ་དེ་སྐྱོན་ཡོན་བྱེད་དུས་ནང་འཇམ་ཤོ་ཀུན་གོ་ཤོ་ལ་ར། རུ་འདྲེར་ད་ལེན་པ། ཨ་ཆུས། སྙིང་རྗེ་ཡ་ང་ཕྲུ་གུ། དང་པོ་ཁ་སང་དང་པོ་ཁྱེད་ཉིན་མོ་གཅིག་ལ་ས་ང་གི་སྤུ་གུ་སྒྲིག་ཆས་བཙན་ག་འགྲོ་ཡིན་ལ་ས་དང་པོ་དང་པོ་རེད་འོ། ད་བི་ཌིའོ་སླེབས་སླེབས་ལ་ཁྱེད་ཉིན་མོ་ཆགས་འགྲོ། དེ་སྐབས་སུ་ང་ཚོ་སྐལ་བཟང་གླིང་ལ་དུག་ལོག་ཚད་རྒྱབ། ལོག་འགྲོ་དེ་སྦག་སྦག་དེ་ཡིན་མ་ཡིན་ལ་ནི་ཨ་ཙ། ད་ང་བི་ཌིའོ་བཟོ་འོ་བསམ་ས་ར་བི་ཌིའོ་བཟོས་ལོང་ག་ན་ལག་པ་སྟོན་ཡ་ཁོ་རང་ཁྱ་ལག་པ་ཁུམ་ཐུང་མི་འདོད་འདྲ་ཡོ། ཨ་ཅོ་འབྲུག་མ་ཡི་ལབ་ཡི་འདུག་ར། འབྲུག་མ་ཡི་ད་ལབ་མི་འདུག་ད། ནོ་ལབ་ཡི་འདུག་ར། དེ་ཡང་སའིཌ་ལ་མོ་ཊ་བཞག་བཞག་འདུག་ཡ། མོ་ཊ་ལ་མཛུབ་གུ་བཙུགས་ནི། དེ་ནི་མོ་ཊ་ལ་འཛུལ་གི་ཡིན་ལ་ཅིག་རྒད་པོ་འགྲོ་སོང་ང་། ཡ་ང་བསམ་སོང་། ད་མོ་ཊ་སྦྱང་ཏག་ཏག་མོ་ཊ་སྦྱང་དགོས་ས་རེད་འགྲོ་བསམ་མེད་ཅོ། ཨ་ཡ། མོ་ཊ་ལ་འགྲོ་གི་ལ་ནི་ཨ་སྙིང་རྗེ་འཁྱག་གི་ཡོད་ས་ར། ནོ་ནོ་སངས་རྒྱས་ནོ་མ་མ་ད་འགྲོ་ཡི་རེད་ད་རེད་འདྲ། ད་འགྲོ་བ་ད་ཁོ་རྨོ་མོ་སྤོ་བོ་ནང་བསྐྱལ་ཏེ་འགྲོ། དེ་ད་པོ་སི་ཊི་ཨོ་ཕིས་སླེབས་ཚར་ཡིན། སྐལ་བཟང་གླིང་པོ་སི་ཊི་ཨོ་ཕིས། དེ་རིང་སེ་ཊར་ཌེ་ར། ཉིན་གུང་གཉིས་ལ་མ་སླེབས་ན་ཡང་ཉིན་གུང་ནས་བན་རེད། ཉིན་གུང་ནས་སྒོ་བརྒྱབ་འགྲོ་གི་རེད་ར། རྒྱབ་ལོགས་འགྲོ་ཤོག་རྒྱབ་ལོགས་སེ། ང་ཚོ་པོ་སི་ཊི་ཨོ་ཕིས་ཆེན་པོ་ཡོད་ད། ང་ཚོ་མེའོ་འགྲོ་ཡིན་ན་ཡང་པོ་སི་ཊི་ཨོ་ཕིས་ཆུང་ཆུང་ཡོད། པོ་སི་ཊི་ཨོ་ཕིས་ཆེ་ཐག་ཆོད་ཡོད་པ་དེ་ལ་ད། ད་ལས་ཁོ་རང་ཆེན་པོ་ར། འོ་དེ་གི། ད་དེ་ངའི་ཅ་ལག་ངའི་ཅ་ལག་དེ་རེད། ཅ་ལག་གང་འདྲ་མང་པོ་ལས་ཤི། ཡེ་ཡེ་མོ་ནང་དབང་མོ། ཡེ་བ་ལའི། མོ་ནང་དབང་མོ། House number 94, Agling Camp 7. एक, दो, तीन, चार, पाँच, छः, सात, आठ, नौ। अच्छा, अब ये नंबर ज़रा बता देना। अच्छा। ད་དེ་ཅ་ལག་འཁྱེར་འགྲོ་དེ། ཨ་ཆུ་ངས་མོ་བེལ་འཇུ་ས་ལག་པ་དེ་ཏིས་ལག་ཤུབས་ཕུད་བཞག་ཡོད། ལག་ཤུབས་ཕུད་བཞག་ཡོད། ལག་ཤུབས་སྦ་ཁུག་ནང་བླུགས། གྲང་མོ་འདུག་གྲང་མོ། ཨ་མ་ལེ། ཨུய்། ཡང་པོ་འདུག་ཆེ་ཏོག་གོ་འདུག་ཡང་པོ་འདུག་ཡང་། ཇེ་ཀེཊ་དང་སུ་ཊར་གོས་ཐུང་སོབ་སོབ་འཇམ་པོ་རྐྱང་རྐྱང་ར་འོ་དེ་ཡིན་ཟེར། ཨ་མ་སྐུ་ཊི་ལ་ཤོང་ས་མ་རེད་ད། ཏིས་གོ་ཨ། ཡ། གླུ་ཡིན་ཇ་བར་ཇ་སྟི། ཨུ་ཚུགས་བརྒྱབ་ནས་ཁོ་ར་གླུ་ཡིན། ཤོང་སོང་། ད་འགྲོ་ད། ཕ་ཡུལ་ནས་སྐལ་བཟང་གླིང་སབ་ཇི་ཏིས་ཉོ་སྟེ་ཁྱེར་འགྲོ། དེ་སབ་ཇི། ཚེ་ཏོ་ཚེ་ཚེ། ཚེ་ག་རེ་ཉོ་དགོས་རེད། ལ་ཕུག་མི་འདུག་ལ་ཕུག་ཕ་གི་ལ་ཡོད་ཀྱི་འདུག་ལ་ཕུག་པུ་ར་འཕྲོ་བརླག་རེད་ཤག་कैसे दिया मूली? बाप रे, इतना महंगा। སྒོར་མོ་80ཡིན་སྲིད། देखना ये कितना होता है? आपका बाल्टी का किलो वजन नहीं आएगा फिर? आपका बाल्टी का वजन नहीं आएगा? अच्छा, ये इसका तो नहीं है ना वजन? 70 का है। ठीक है, दे दो। फूल गोभी कैसे दिया? 180। इसका कितना है? जितना वेट होगा। हाँ, देख लेना। लेकिन किलो का कैसे दिया ये? 70 का। साथ ही है वो मैं। 70 है। ये हड्डी का मैं क्या करूँगी फिर? मैं हड्डी तो खाती नहीं हूँ। और के साथ ही पाँच। मटर कैसे दिया? 100 रुपये किलो। बाप रे। ये देना, थोड़ा सा चाहिए मुझे, आधा किलो भी नहीं चाहिए। ཉུང་ཉུང་ཅིག་ཁྱེར་འགྲོ་ཡིན། 30 का रखो, 30 का। हाँ, 30 का कर दो। डब्बा और किलो का लेके। कितने का हो गया ये? 30 का। ठीक है। टोटल कितना हो गया? 180। 180। ब्रोकली कैसे दिया? 160 रुपए किलो। आमा, ब्रोकली तो और भी हड्डी हड्डी है, बाप रे, इसमें तो फूल ज्यादा है ही नहीं। आधा किलो कितना ही लेगा? इस आधा किलो तो उसका हड्डी से ही बन जाएगा। ये भी बनता है ना? बनता तो है बाहर का निकल के। अच्छा, मैं रात में फोटो। हाँ, वीडियो बना रहा हूँ मैं यूट्यूब में डालने के लिए। Dragon fruit. ད་སབ་ཇི་ཉོ་ཚར་ཡིན་ཨ་ར། ཨ་མ་སབ་ཇི། ཨའི་ཊམ་ཁ་ཤས་ལ་ཊོ་ཊལ་ཊ་མ་ཊར་དང་པུ་ར་བསྡོམས་ནས་སྒོར་མོ་600་འགྲོ་སོང་། བཙོང་ད་ཡོད་ར་ནང་ལ། བཙོང་ཉོ་མེད། ད་དེ་ཨག་གླིང་འགྲོ་མཁན་བཱས་རེད། དེ་ཨག་གླིང་འགྲོ་མཁན་བཱས། དེ་ཀེ་ས་གླིང་རེད། ད་དེ་ཀེ་ས་གླིང་ཅོག་མ་ཎི་ཏིང་ཏིང་འདུག་ཨ། དེ་མ་ཎི་ཏིང་ཏིང་འདུག་ཨ། ཀེ་ས་གླིང་ཅོག་རེད། དེ་ནས་ཨག་གླིང་འགྲོ་གི་རེད། དེ་ནས་དེ་སྤི་ཏུག་དང་དེ་འདྲས་འགྲོ་གི་རེད། ད་མོ་ཊ་ན་རེ་སླེབས་འདུག་ནང་འཛུལ་ཡན་ད་ཤར་ཤར། ཨ་མ། ཇི་མ་ཚ་བོ་ཚ། སི་ཀུ་ཊི་འགྲམ་དུ། སྣ་ཁུག་ཆག་འགྲོ་ས་འདུག་ད་ཀུན་ཅི་སོང་། ཡ་ད་འགྲོ། སངས་རྒྱས་ཚེ་རིང་ཤ་ཤ་ཡོད་ད། སངས་རྒྱས་ཚེ་རིང་སྤོ་སྤོ་ནང་ཤ་ཤ། སྤོ་སྤོ་ནང་མ་ཤ་ན་སུ་ནང་ཤ་བོར་མ་རེད། ཁོ་རང་སྤོ་སྤོ་རྨོ་མོ་ནང་ཤ་གི་ར་གའོ་འགྲོ་ན། སྤོ་སྤོ་རྨོ་མོ་མེད་ན་སྐད་ཆ་ལོགས་པ་རེད། སྤོ་སྤོ་རྨོ་མོ་ཡོད་ར་སངས་རྒྱས་ག་ཅི། སྤོ་སྤོ་རྨོ་མོ་ནང་ཤ་ཤ་ཡེ། ད་འགྲོ་ཡ་ཡིན། ཡ་ནང་སླེབས་ཚར་ཡིན། ཞོར་ལ་སངས་རྒྱས་ཚེ་རིང་གི་གནས་ནས་ཁྱེར་ལེ། ཡ། ཨ་མ་མ་སྒེའུ་ཁུང་བརྒྱབ་བཞག་ཡིན། དེ་ནས་ཉི་མ་གྲ་སྒྲིག་ཕོག་གི་འདུག་དེ་གདན་འདི་སོ་ཕ་གི་གདན་འདི་ཚོ་ཚོན་ལོག་འགྲོ་འདུག་དེ་ཁ་ཤས་ཁ་ཤས་ལ་དཀྱིལ་མ་ནས་ཚོན་ལོག་ནས་ལོག་ག་འགྲོ་ཆགས། ཨ་ཡོ་ཏིས་ཏེ་གོ་ད་སངས་རྒྱས། མི་སྐབས་ཤིག་དེ་མ་མ་སྒོ་རྒྱག་ཏིས་གོ། ཡ། པར་ད་རྒྱབ་ཤ་ན་བི་དྲོད་འདུག་ད་ནང་ལོགས་ལ། ཨ་ཡོ། ཡ་ཡ་ད། སབ་ཇི་ཏིས་ཉོ་ནི་ཁི་ལེ་ཡིན་པ། ངས་སྟོན་གོ་ལོ་ཏིས་ཅེ་ལ་པར་སལ་ལ་ག་རེ་ག་རེ་འདུག་དང་པོ་ང་ཉུང་ཁ་ལ་སོགས་བེ་བི་སངས་རྒྱས་ང་གཉིས་ལ། ལྟོས་ད་ངའི་བེག་ལ་ག་རེ་ཡོད་བསམ་གྱི་ཡོད། ལྟོས་ད་ད་དངོས་ནས་ཁོ་ག་རེ་ཀོ་ཤི་མེད་རེད་ཨ་མ། པར་སི་བླུག་གས་བྱེད་དུ་ཁྱི་རེད། པར་སི་བི་ད་ཕ་གི་སབ་ཇི་ཉོ་འགྲིག་གི་ནང་བླུག་ཤོད། ག་རེ་ངོ་གི་ཡོད་མ་མ། རྔན་པ་ཁྱེད་མེད་མ་གི། ཁྱེད་རྔན་པ་ཟ་ནས་ཁ་ལག་ཟ་ཡི་མི་འདུག་ཨ། ཧབ་ཏ་གཅིག་འགྲོ་ཟེར་ན་རྔན་པ་ཞེ་དྲག་སྤྲད་མེད། ངའི་ཨ་ཅག་གིས་ཅོག་ལམ་ས་ནས་ཅོག་ལེཊ་མང་པོ་བསྐུར་འདུག་སི་པེ་ཤལ་ར་ཤན་ཅོག་ལེཊ་མང་པོ་རག་གི་འདུག་ཀེ་རི་ལ་ཡོད་ན། ཅོག་ལེཊ་མང་པོ་བསྐུར་འདུག་ད། དེ་གོ་གཅིག་གཅིག་སྤྲད་ཀྱི་ཡོད་ངེད་ཀྱིས། ད་ད་ལྟ་སྤྲད་མེད། ཡ་ད་ཉུང་ཁ་ལ་སོ། དང་པོ་ཨ་ཙོ་དང་པོ་ཉུང་ཁ་ལ་གཅིག་སོ། དེ་ངས་ཅ་ལག་ག་རེ་ག་རེ་འདུག་ག་རེ། ཡ་ད་ཕའི་ནལ་ལི་ཨན་བོག་སིང་ཅིག་བྱེད་དགོས་ར། དེ་སྐོ་ཨ་སངས་རྒྱས་ཚེ་རིང་བཀོག་ཐུབ་མ་སོང་ད་གི་ཡ། བཀོག་ཐུབ་རེ་བྱས་ན་ཡོད་གར་ཤ་ཡོད་ར། ལེས་ཏེ་ཏེ་ཏེ་ལེས་ཏེ། Oh no. ཨན་བོག་སིང་བྱེད་དགོས་ར་མ་མ། སངས་རྒྱས་ཚེ་རིང་གི་ཡོད་འདུག་ལོ་ད་མང་ཆེ་ཡ། མེན་ད་ཕྲུ་གུ་ར་ཡ་ང་ཕྲུ་གུ། སོ་སོ་ཕྲུ་གུ་ག་ཅིག་འདུག་ལོ་ང་ཤ་ཡེ་ད་ཤ་མ་མ་ཕོན་ཤ་ལོ་ཕོན་ཨ་དེ་ཤ། དེ་ཤ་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 དེ་ལོ་ཤ། དེ་དེ་ཨ་དེ་དེ་ཨ་མ་ང་ནི་ཁ་ཆེ་གོ་ལ། ཧོ་ཨ་ལ། ཝའོ། ཝའོ་ལབ། དཔེ་ཡག་པོ་འདུག་ལབ། ཨ་མ། དེ་རིང་དཀོན་མཆོག་གསུམ་ཉི་མ་དཔེ་བཟང་པོ་ཅིག་རེད་ད། འདི་ཅ་ལག་སླེབས་པས་ལ་ཞེ་པོ་འགོར་སོང་། ཉི་མ་བཟང་པོ་ཅིག་རེད་ད། འདི་ཅ་ལག་སླེབས། ཅ་ལག་སླེབས་ལས་ཅོ། ཡང་ང་ཁོ་རང་ཚོ་བསྐུར་བ་ད་བསྐུར་རོགས་བྱེད་པ་ཞེ་པོ་ར་སྙིང་རྗེ། ཁྲོམ་ས་ཅིག་ལྟ་དེ་འོ་རེད་ར། ཁ་མེད་ར་ཡང་ད་ཡང་མེན་ཁོ་དྲན་པ་བརྗེད་འདུག་ལ་མོ་སྤིད་པོ་སི་བཏང་ཡ་ལ་ར། ཡ་ད། ཤོག་སྒམ་ནས་དུག་ལོག་གང་ཚ་བཏོན་ཚར་ཡིན། ད་ངས་རེ་རེ་བྱས་བཏོན་དགོས་ལ། དང་ཤོས་ཁོ་རང་དེ་ཡིན་སུ་ཊར། ལེ་བལ་འདི་ཚོ་བཀོད་མི་འདུག་ར། ངས་བཀོད་ཤེས། ལེ་བལ་བཀོད་མི་འདུག་སུ་ཊར་འདི་རེད། སུ་ཊར་འགྲོ་ཐོག་ཁོ་ཞུ་འདུག་མ་དཔེ་ཡག་པོ་འདུག་དེ་འཇམ་པོ་འཇམ་པོ། གཅིག་ཆ་ས། སུ་ཊར་གཉིས་པ་འདི་རེད། སངས་རྒྱས་ཚེ་རིང་ལ། གཉིས། ཨ་ནི། དེ་འདི་ང་ཡིན་པ། འདི་ཡང་འདི་རེད་འདུག་ད། ང་ཚོ་མར་ཀེད་ལ་སྐད་ཆ་དྲིས་འདུག་ར། དཀོན་མཆོག་གསུམ་ག་ཚོད་ལ་སོང་། 1600་ལ། 1600་ལ་ཁོ་མཉམ་དུ་བེག་བི་འདུག་སུ་ཊར་ཇེ་ཀེ་ཊི་འདི་མ་དེ་བེག་བེག་ཆུང་ཆུང་ཞིག་འདུག་འགྲོ་ཏོ་ཧོ་པི་འདུག་ར། ང་ཉོ་དགོས་བསམ་སྟ་ཁ་སང་ར། སླེབས་ནས་སྐད་ཆ་དྲིས་ར། དེ་གོང་1600་ལ་ཟེར་ར། ཨ་ནི་ཁོ་ཚོ་ར་ཁྲོམ་ར་ཡ་ཁོ་ཚོ་འོ་དེ་གི་ཁེ་ར་ཟེར་ར་དེ། རྒྱབ་ཡ་1400་རྒྱབ་ཤག་ད་ག་ཚོད་གོང་ཆ་ཡིན་ང་ཧ་གོ་མ་སོང་ར། ངའི་ཊོ་ཊལ་འདི་ལ་གོ་ལོ་རྗེས་ལ། ཨོ། དེ་ཇེ་ཀེ་ཊི། ཧབ་ཇེ་ཀེ་ཊི་འདུག་གི། ལྷ་སྒྲོན་ལའིཕ་གི་ཚོང་ཁང་གི་རེད། སྒོར་མོ་700་རྒྱབ་ཤག་ར། ཁྲོམ་ས་29། 29་ཤོབ་ནམ་བར་གྷ་ཛི་ཨ་བཱད། ལྷ་སྒྲོན་ལའིཕ་གི་སངས་རྒྱས་ཚེ་རིང་ལ་རྔན་པ་ཡིན་ལ་ཧབ་ཇེ་ཀེ་ཊི་གཉིས། ད། དེ་གཉིས་ལ་མོ་གི་པེ་ཤག་ལེན་མ་སོང་། མོ་སངས་རྒྱས་ཚེ་རིང་ལ་རྔན་པ་ཡིན་ལ། ཨ་ནི་ཐུགས་རྗེ་ཆེ་གནང་ལྷ་སྒྲོན་ལའིཕ། ངའི་གྲོགས་མོ་རེད་ད་སྙིང་རྗེ། ངེད་ཀྱི་ང་ད་ཕ་གི་ནས་ཁེ་ཡ་རག་གི་རེད་ལ་ནི་ང་ག་ཆེ་ཡིན་པ་ཡ། འོ་དེ་གི་ད། མོ་གི་པེ་ཤག་མ་ལེན་ཅོ། སྤུ་གུ་ཅི་དེ་བཞི་ཆ་ས། གསུམ་བཞི་ལྔ་ཆ་ས་ཧབ་ཇེ་ཀེ་ཊི་གཉིས། སུ་ཊར་གཉིས། ཨ་ནི་དེ་སྤུ་སོག་སོག་དེ། ཨ་ནི་ཇེ་ཀེ་ཊི་གཅིག་ངས་བསྐོན་ཤེས་མོ་ཁོ་ཡོད། ད་ལྟ་བསྐོན་ཤེས་ཡིན་ཁོ་མཐོང་བ་ད་ར་ཨེ་འདྲ་ཨེ་འདྲ་ཆི་སི་ར་བསྐོན་དོན་དུ་འགྲོ་ཆི་སི་ར་དེ་ངས་བསྐོན་ཤེས་ཡིན་པ། དེ་མོ་ཁོ་གྱོན་འགྲོ་སི་ཕ། ཊོ་ཊལ་སངས་རྒྱས་ཚེ་རིང་ག་ཅེ་རྐང་དྲུག་འདུག་རྐང་དྲུག་ཕུལ་ཇེ་ཀེ་ཊི་གཉིས། ཕུལ་སུ་ཊར་གཉིས། ཨ་ནི་ཧབ་ཇེ་ཀེ་ཊི་གཉིས། ཧབ་ཇེ་ཀེ་ཊི་གཉིས་ད་ཤ་ར་ཁོ་རང་གི་རྔན་པ་ར་བ་ཡ། ཨ་ནི་གཅིག་གོས་ཐུང་འདི་ང་ཡིན། རེད། གཅིག་གོས་ཐུང་འདི་རེད། འདི་ང་གོས་ཐུང་ལྔ་ལྔ་ཡིན་ངེས་ཀྱི་ར། འདི་ང་ཨ་ཅག་ངང་སྒྲོལ་མ་ལ་གཅིག་སྤྲད་དགོས་བསམས། མོ་སླེབས་ར། ཨ་ནི་འདི་མ་གཞི་ནས་ཁོ་རང་མོ་ག་ཅེ་ཁྲོམ་ས་ནས་མོ་ག་ཅེ་ཚོང་ཁང་ཡོད་ར་ཡ། མོ་ག་ཅེ་ཚོང་ཁང་ནས་ཡང་ང་ལ་ཅ་ལག་འདི་འདྲ་སྤྲད་ཀྱི་འདུག་ཡ། འོ་དེ་གས་ང་རང་ཕྱོགས་ནས་ཡང་ནི་ཅེ་གོས་ཐུང་གཅིག་སྤྲད་བཞག་དགོས་བསམས། ང་རང་ལྔ་ཡིན་པ། ཨ་ནི་འདི་ངའི་གི་ཧ་སི་བེན་གྱི་ཨ་མ། ཧ་སི་བེན་གྱི་ཨ་མ་ལ་སྤྲད་ཡ་ཡིན། གོས་ཐུང་གཅིག་གོས་ཐུང་གཉིས་པ། ནང་ལོགས་ལ་སྤུ་རེད་ཤག་ཧང་སང་ཡ་མཐུག་པོ་མི་འདུག་ཡང་འགྲིག་ཤག་ནང་འཇམ་མཉམ་དུ་གྱོན་ན་དབྱར་ཁ་ལ་ཡང་གྱོན་ན་ཡང་དབྱར་ཁ་ལ་ཡང་ནང་འཇམ་མེད་གྱོན་བྱས་ནས་གྱོན་ན་ཡང་འགྲིག་ཤག་གཉིས་ཆ་ས། ཨ་ནི་གོས་ཐུང་གཅིག་འདི་རེད། འདི་ཡང་ནག་པོ་རེད་དོ། འདི་ཏིས་ཡང་མཐུག་སེ་འདུག་དེ། སྙིང་རྗེ་པོ་འདུག་ད་མཐུག་སེ་འདུག་འདི་ཡང་འདི་རེད་ཤག་ཀ་ལར་ཨོཕ་བྷི་ལེག་ཨོཕ་བྷི་ལེག་འདི་རེད་ཤག་ང་ཚོ་ཨོཕ་ཝའིཊ་ལབ་ཀྱི་ཡོད་འདི་རེད། ཨོཕ་བྷི་ལེག་རེད་ཤག་འདི་ནག་པོ་འོད་མེད་རྒྱུ་འདི་ར། འདི་ནག་པོ་འདི་འོད་ཡོད་མཁན་འདི་རེད་ཤག་འདུག་བ་དེ། འོད་མེད་རྒྱུ་དང་འོད་ཡོད་རྒྱུ། འདི་སྒང་ལ་དེ་ལ་སི་ཊིག་འདུག་ཁོ་ལ། ཁོ་ལ་ལ་སི་ཊིག་འདུག་དེ། ད་ང་ལྟ་ཡ་ཡིན་དེ། ར། ཨ་ནི་གོས་ཐུང་གསུམ་ཆ་ས་དེ་གོས་ཐུང་གཅིག་འདི་གཉིས་ང་རང་ག་ཅི་རེད། གཅིག་ལ་སི་ཊིག་ཡོད་རྒྱུ་ང་། དེ་རེད། ཌརཀ་བྷ་རའུན། འདི་ཏིས་གར་ཆི་གུ་འདུག་ལབ་ན་ད་ཏིས་གཏུབ་དགོས་ས་རེད། ང་ཕལ་ཆེར་གཏུབ་དགོས་ཁེ་ས་རེད། ད་ལྟ་ཡ་ཡིན་གཏུབ་དགོས་འདུག་མི་འདུག་ར། དེ་ཏིས་ཆུང་ཆུང་བཏང་དགོས་འདུག་ང་རང་ལ་ཡ། ཛི་ལ་ཅིག་ཆེ་ད། ཏིས་ཅིག་ཆུང་ཆུང་བཏང་ན་འགྲིག་ཤི། ད་རིང་པོ་འདུག་ད་རིང་པོ་འདུག་དེ་ཡ། དེ་དེ་སངས་རྒྱས་ཚེ་རིང་ཅིག་གྱོན་ད་ཇེ་ཀེ་ཊི། སངས་རྒྱས་ཚེ་རིང་བསྡད་ཤོག་ད་མ། སངས་རྒྱས་བསྡད་ཤོག་ད། ཨ་མ་བསྡད་ཤོག་ད། བསྡད་ཤོག་ད། བསྡད་ཤོག་ད། ཇེ་ཀེ་ཊི་གཅིག་འདི་ང་ཡིན་ཏེ། དེ་ད་ཁོ་གྱོན་ད། ད་ཏིས་ཕ་ཅོ་ཏིས་ཕ་ཅོ་ཨ། འདི་རེད་ཇེ་ཀེ་ཊི་གཅིག་མི་ཀི་མའོ་སི་བཟོས་རྒྱུ་ཞིག་འདུག་ ཨ་ནི་སྒོ་དུང་ལྔ་པ་འདི་རེད། ལའིཊ་བྷ་རའུན་འདྲ་ཞིག་འདུག་ཕ་གི་འདི་འོ་ཅོག་ལེཊ་ཁོ་རང་རེད་ཤག་འདི་ད་ཅོག་ལེཊ་ཁོ་རང་རེད་ཤག་ཌརཀ་བྷ་རའུན་ལབ་དགོས་ར། ད་ཅོག་ལེཊ་ཁོ་རང་རེད་ཤག་འདི་ལའིཊ་བྷ་རའུན་འདི་ད་ཏག་ཏག་འདུག་ཞེ་དྲག་ཧང་སང་ཡ་རིང་པོ་མི་འདུག་འདི་ཡིན་ར། ཨ་ནི་ངེད་ཀྱི་དུག་ལོག་ཊོ་ཊལ་ཡོད། རྐང་ག་ཚོད་ལ་པེ་ཤ་4200་སྤྲད་ར། 4200་གི། ཕལ་ཆེར་ངས་4200་རང་སྤྲད། ང་ད་ག་རང་དྲན་ད། གཅིག་སྒོ་དུང་ལྔ། སུ་ཊར་གཉིས། ལོང་ཇེ་ཀེཊ། ལོང་བ་ཇུ་ཇེ་ཀེཊ་གཉིས། ཨ་ནི་ད་ག་རང་རེད་ར། ལྔ་དྲུག་བདུན་བརྒྱད་དགུ། དགུ་ལ་ངེད་ཀྱི་4200་སྤྲད་ཡིན་ར། ཁོང་ཚོ་ག་ཛི་ཨ་བཱད་ཀྱི་ཁྲོམ་ས་ཚོང་རྒྱག་མཁན་རྩ་ནས་ང་རྒྱུ་རེད། ངས་ལྷ་སྒྲོན་སི་ལེབ་ལ་ལབ་ཡིན་པ། སྙིང་རྗེ། ང་ད་ཇུ་ཇུ་ཁྱེད་ཚོ་ཕ་གི་ལ་ད་གོང་ཁེ་བོ་ར། ད་ཁེ་བོ་རག་གི་ར་མིན་ག་ལོར། ཡས་ད་ཁོང་ཚོ་བི་ཚོང་རྒྱག་གོ་ར། ཡིན་ནའི་ད་གོང་ཁེ་བོ་ཕྱིན་ར་ན་ང་ལ་དེ་ཕྱིར་འོ་ལབ་ཡིན་པ། ང་ལ་ཉོ་ནས་བསྐུར་རོགས་ད་ལབ་ཡིན་པ། དེ་ལ་ནི་གོང་ཆེན་པོ་འདུག་ང་ཚོ་དེ་ལ་གོང་ཆེན་པོ་ར་ག་ཅེ་ན་ལ་ད་ཐག་རིང་པོ་ཡོད་ཙང་འདི་ག་ལ་ཅ་ལག་པུ་ར་ཊ་རན་སི་པོར་ཊི་དང་དེ་འདྲ་ལ་པེ་ཤ་མང་པོ་འགྲོ་གི་ར་ཡ། འོ་དེ་གི་དེ་དེ་སླེབས་སླེབས་ལ་གོང་ཆེན་པོ་ཆགས་འགྲོ་གི་འདུག་འོ་དེ་གི་དེ་ཕ་གི་ནས་ང་ཡིན་པ། དེ་ནས་ཉོ་ཡ་ཉོ་གི་ཡོད་ད། ང་དེ་ནས་ཡང་མང་པོ་ཉོ་གི་ཡོད། ཡིན་ནའི་ད་ད་ལོ་འདི་གྲམ་ས་ལ་ཡུན་རིང་པོ་ཞུ་ལ་དེ་ཙང་ར། མང་པོ་འཁྱག་ཉེན་འགྲོ་ཡ། སོ་སོ་འཁྱག་གི་འདུག་ཡ། ཧ་གོ་འདུག་ཨ་ནི་ཕྲུ་གུ་ད་ཧ་གོ་ཡ། ཡང་ཆུ་བཏུང་པུ་ར་རློན་པ་བཟོས། ཡང་གཅིན་པ་ཤོར་མཚམས་མཚམས་འོ་འདུག་དུག་ལོག་མང་པོ་བཙོག་པ་བཟོས་ཡོད་འདུག་ར། འོ་དེ་གི་ད་མང་པོ་ཡོད་ན་དེ་བརྗེ་པོ་རྒྱབ་ཆོག་ཆོག་ར། འོ་དེ་བསམ་ནས་ངས་སྒོ་ནས་ང་ཡིན། ཊོ་ཊལ་4200་སྤྲད། 4200་ལ་ཅ་ལག་ལྔ་དྲུག་བདུན་བརྒྱད་དགུ་ར། ཅ་ལག་དགུ། དེ་ཡག་པོ་འདུག་ནི་གཞན་པ་ཡང་དེ་འདྲའི་བསམ་བློ་བཏང་ད་ནི་དེ་འདྲའི་ཇེ་ཀེཊ་གཅིག་ལ་ར། 1600་ལ་ཟ་ནི། 1600་ནས་ཁོང་ཚོ་གི་བཅག་ན་ཧང་སང་ན་50་བཅག་གི་རེད། བཅག་གི་མ་རེད། འོ་དེ་དེ་གོང་ཆེན་པོ་འགྲོ་ར་ཡ། གཅིག་ཁོ་རང་ལ་1000་ཨེ་འདྲ་600་འགྲོ་ན་ད་སུ་ཊར་དེ་འདྲ་ལ་ད་སྒོར་མོ་800 900་མིག་བཙུམ་ནས་བྱེད་ཀྱི་རེད། དེ་འདྲའི་གྲངས་ལ་ད་800 900་མིག་བཙུམ་ནས་བྱེད་ཀྱི་རེད། ཁ་ཤས་1000་ཡང་བྱེད་སྲིད་ཀྱི་རེད། མགོ་ཚོས་མེད། གོང་ཆེན་པོ་བྱེད་ཀྱི་རེད། དེ་འདྲའི་སུ་ཊར་ཡོད། འདི་གི་རྐང་རེ་རེ་ལ་ང་ལ་སྒོ་དུང་དང་པུ་ར་བསྡོམས་ནས་ཧ་གོ་མ་སོང་ད་ར། སྒོ་དུང་འདི་ཚོ་དང་འདི་སུ་ཊར་གཉིས་ལ་ཡ། 350 350་བརྒྱབ་ཡིན་ས་རེད་ཕལ་ཆེར། ང་རང་བསམ་ཚོད་ལ། ཨེ་འདྲ་འགྲོ་རེད་འདུག་ར། ཨ་ནི་ང་དཔེ་རྣ་བ་འགྲོ་སུ་ཊར་དང་འདི། ང་རང་གི་ཀ་ལར་ང་རང་ཅོའི་སི་ད་མོ་གི་པར་རྒྱག་ནས་བསྐུར་སོང་ར། ང་རང་གི་ཅོའི་སི་ཞིག་རེད། ཅོའི་སི་ང་རང་གི་རེད། ཀ་ལར་དང་འདི་ཚང་མ་མོ་གི་ལབ་སོང་ར། འཇམ་པོ་འཇམ་པོ་ཡག་པོ་འདུག་ད་ལབ་སོང་། དངོས་གནས་ཁོ་རང་འཇམ་པོ་འཇམ་པོ་སོབ་སོབ་རེད་ཤག་སོབ་སོབ་རེད་ཤག་ཨ་ནི་དྲང་པོ་ལབ་སོ་སོ་ཕྲུ་གུ་ཆེ་དུས་ད་ཡང་ང་ག་ཚོད་ང་ནས་ཡང་ཉུང་ཉུང་འགྲོ་མཐོང་གི་འདུག་ར། ཨ་ནི་ང་རང་ཆེད་དུ་ཡང་ང་ཤ་ཡོད་ར། ཧབ་ཇེ་ཀེཊ་ཅིག་དང་ལོང་ཇེ་ཀེཊ་ཅིག་ང་ཤ་ཡོད། དེ་ཧོ་པིང་སི་ཊོར་ལ་ཡིན་ཨེབ་ག་རེ་ཨིན་སི་ཊ་གྷ་རམ་ཅིག་འདུག་ར། འོ་དེ་ནས་ངས་ང་ཤ་ཡོད། ད་འོ་དེ་སླེབས་གཟའ་ཟླ་བ་ལ་བསྐུར་གྱི་ཡིན་ལ། འོ་དེ་གི། ཨ་ནི་ད་ག་རང་ཡིན། སྙིང་རྗེ། ལྷ་སྒྲོན་སི་ལེབ་ལ་ཁྱེད་རང་ཚོ་སྙིང་རྗེ། ཧ་གོ་གི་རེད་མང་ཆེ་ར། མོ་ཡུ་ཊུབ་བཟོ་གོ་རེད། ཌོག་ལ་ཝར་ཅིག་ཡོད། ཌོག་ལ་ཝར་བུ་མོ་ཅིག་འདུག་ལྷ་སྒྲོན་སི་ལེབ་ལ་ཡིན། པད་མ་བཀོད་པ། ངའི་གྲོགས་མོ་ལྷ་སྒྲོན་སི་ལེབ་ལ་ཐུགས་རྗེ་ཆེ། དཔེ་མ་སྲིད་གི། ཡིན་ནའི་ང་མང་ཤོས་གར་ཉོ་ཟ་གོ་ཡ། ཅ་ལག་ལས་ཡ་དེ་འདྲས་འགོར་སོང་ང་པ། ཨ་ཡ་ང་མང་མང་ཅིག་ག་རེ་ཉོ་ཟ་གོ་ཡ། འདི་སྐབས་སུ་ཅ་ལག་བསྐུར་དུས་སྐབས་སུ་ར་མོ་གི་སི་པིཌ་པོ་སི་ཊི་བཏང་རོགས་ལ་ཉན་གི་ཡང་ཅང་ཡང་ཅང་ལ་ཡིན་ར། གྲོགས་མོ་སི་པིཌ་པོ་སི་ཊི་བཏང་རོགས་ཨ། སི་པིཌ་པོ་སི་ཊི་བཏང་རོགས་ཨ་ལ་ཡིན་པ། སི་པིཌ་པོ་སི་ཊི་བཏང་དུས་སྐབས་སུ་པེ་ཤ་ངས་སྤྲད་དགོས་ཟེར་ཡིན་པ། མོ་ཕར་འགྲོ། བེད་བརྗེད་འདུག་ཟེར། སི་པིཌ་པོ་སི་ཊི་ད་དྲན་དགོས་ར་མ་སོང་ཟེར། དེ་བཏང་ནས་བཏང་ཚར་ནས་དེ་གཞི་ནས་དྲན་ཡིན་ས་རེད། མོ་བཏང་ཚར་བ་དང་དེ་རྒྱ་གར་ལ་སྐད་ཆ་དྲིས་དུས། एक ही बात है, जाना तो फ्लाइट से ही है, 3-4 दिन में आ जाएगा ལབ་ཀྱི་འདུག་ཟེར་ག། དེ་མོ་གི་ཨེ་འདྲ་ཡིན་ན་བཞག་བཞག་འདུག་ཨ་ཡ། ག་བ་ཡོད་རེད། ཏ་རིག་27་ནས་ལྟོ་ད་ཏ་རིག་28་ནས་དེ་རིང་ཏ་རིག་འདི་རེད། 15། ཏ་རིག་15་ལ་འབྱོར། 14་ལ་འབྱོར། དང་པོ་འབྱོར་ས། རེད། 14་ལ་འབྱོར་རེད། ང་དང་པོ་ཁ་པི་གི་པི་གི་ལ་དེ་ཤོག་སྒམ་དེ་ཁ་ཕྱེ་གི་ཕྱེ་གི་ལ་ཡང་ལས་ཀ་ཅིག་ཐོན་ས། འོ་དེ་གི་པུ་ར་འདི་བྱས་ར་མ་ས། ཨ་ཡོ་འོ་འདི་གི་མང་པོ་འགོར་སོང་ར། འོ་འདི་ཏིས་ཉོབ་སོང་། མང་པོ་དཔེ་འགོར་སོང་ར། དཀོན་མཆོག་གསུམ། ངས་མོ་ལན་པ་དཀོན་མཆོག་གསུམ། ང་ད་འདྲེན་པ་བྱས་ཤི་ལས་ཅ་ལག་ལས་ཡ་ཡེ་ལས་ནི་ཡ། འོ་གད་མོ་རེད་དེ་ཤི། ག་ཚད་པ་འདི་གམ་འགོར་གི་རེད་བསམ་མ་སོང་ར། མང་པོ་འགོར་སོང་ནི་ཁོ་རང་། ཞེད་སྣང་ལ་ལྟོས་དང་། ཨེ་འདྲ་ཆི་རེད་ཨེ་འདྲ་ཆི་རེད་ལྟོས་དང་། ཉན་མ་ལྟོས་དང་སྡུག་གི་གནམ་གཤིས་གྲང་མོ་ལོ་འདྲ་ཆགས་ཀྱི་འདུག་མ་གཞི་ནས་ཁོ་རང་ད་ལོ་30་བརྒལ་ཚར་ན་ད་ཉན་ཁོམ་ཆགས་ཀྱི་འདུག་གི། ཨ་ནི་འདི་རེད། ད་གང་ལྟར་ཅ་ལག་འབྱོར་སོང་ར། ཨ་ནི་ཐུགས་རྗེ་ཆེ་གནང་། ལྷ་སྒྲོན་ལའིབ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མོ་གིས་ངེད་ཀྱི་སྙིང་རྗེ་ངའི་གྲོགས་མོ་རེད། མོ་གིས་ངའི་ལིང་འདི་ངེད་ཀྱི་ཌི་སི་ཀི་རིབ་ཤན་ལ་བཞག་དགོས་ར། ཁྱེད་ཚོ་ཅེག་ཨའུཊ་བྱེད་ད་ར། མོ་ག་ཅིག་ཡུ་ཊུབ་ཅེ་ནལ་མིང་ལྷ་སྒྲོན་ལའིབ་རེད། མོ་ཡུ་ཊུབ་བཟོ་གོ་རེད། མོ་ད་ཕལ་ཆེར་ལོ་2་འགྲོ་གི་ཡོད་འགྲོ། གཉིས་གསུམ་ཅིག་འགྲོ་གི་ཡོད་ཀྱི་རེད། མོ་ཡུ་ཊུབ་བཟོ་ནི་ར། མོ་དཔེ་འདི་ཡོད་ད། གྲོགས་ཁྱི་དགའ་བོ་ཞེ་པོ་རེད། ཡང་ང་ཁྱི་ལ་ཡོད་ཡི་སྦྱིན་པ་བཏང་གི་ཁ་ལག་འདྲ་བོ་དང་དེ་འདྲ་ཡོད། ཨ་ནི་ད་ད་ར་མོ་ག་ཅིག་ཅེ་ནལ་ད་ཁྱེད་རང་ཚོ་ར་ལྷ་སྒྲོན་ལའིབ་ལ་ནི་ཁྱེད་རང་ཚོ་མང་ཆེ་ད་ལྟ་གི་ཡོད་ཀྱི་རེད། ཨ་ནི་ཧ་མ་གོ་མཁན་དེ་ཚོ་ཡང་ངའི་ཅེ་ནལ་ལ་ཁ་ཤས་མི་ཧ་མ་གོ་མཁན་དེ་འདྲ་ཡོད་ན། ཨ་ནི་སབ་སི་ཀ་རའིབ་བྱེད་རོགས། ཨ་ནི་བོད་པ་ནང་ལོགས་ལ་སཔོར་ཊི་མ་བྱེད་ན་དེ་སུ་གིས་སཔོར་ཊི་བྱེད་ཀྱི་རེད་མ་རེད། ཡ་ཡ་དེ་ད་ག་རང་ཡིན། ཨ་ད་ང་དེ་ཕྲུ་གུ་རྐང་སུ་ཅིག་ལྷག་དེ་ང་རང་བཀོད་པ་ལྷག་མ་གི་ར། རྐང་སུ་དེ་ཀམ་པི་ལིཊ་བྱེད་དགོས། ཨ་ནི་ཚང་མ་ལོ་ལ་ཚེ་རིང་ལ་མི་སྐྱོབ། ཨ་ནི་ཐུགས་རྗེ་ཆེ། ལྷ་སྒྲོན་རང་ཅག་ལ་སྐྱོ་ཐུགས་རྗེ་ཆེ། ཅ་ལག་དཔེ་ཡག་པོ་འདི་ཕྱི་ཤ་བསྐུར་ཤ་ར། ང་དཔེ་ཡག་པོ་དགའ་སོང་ནི་ཁོ་རང་། ཨ་ནི་ཇེ་ཀེ་ཊི་གཉིས་ལ་ཐུགས་རྗེ་ཆེ། ཧབ་ཇེ་ཀེ་ཊི་གཉིས་ལ་ར་བེ་བི་སངས་རྒྱས་ལ། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་ལ་མི་སྐྱོབ།